ངེད་ལ་ཀེམ་པེན་མེ་ནེ་ཇར་ཅིག་སྐལ་བཟང་གི་ལིས་ལ་ལ་ཁོ་ལ་ཅིག་འདུག་ལ་ལིག་ཆུང་ས་ལ་ཅིག་ ལིས་གཉིས་རག་སོང་། ལིས་གཅིག་འདི་རག་སོང་། གཉིས་ན་གཞན་པ་མི་འདུག་གཞན་པ་མི་འདུག་ཨ་ནི་ཡང་ལིས་གཅིག་འདི་རག་སོང་། ཨ་ལེ། ད་དེ་ཡིན་ན་ནས། གང་གི་བླུག་མ་བླུག་ར། ག་རེ་བླུག་མ་བླུག་ད། ཅི་ད་ཕར་ཚུར་ག་འདྲ་བླུག་ནའི་འགྲིག་གོ་རེད་ཡ། ཨ་ལེ། ཡིན་ན་དེ་ལིས་གཉིས་རག་སོང་། ང་ད་མ་ཡིན། ཁ་ཚུར་རྒྱུན་ལས་ཅིག་སྐད་སྤོང་གི། སང་ཉིན་ཡང་ཅིག་ Facebook ལ་འགྲོ་དགོས་པ་རེད། མ་སང་ད། ཁ་ཚུར་སྐད་བཏང་ན་ར་ཡོད་ད་འདི་ཡོད་ད། གཉིས་ཆ་ལག་པ་ལ་འདུག་ད་ཁ་ཚུར་ཁ་ར་མ་རུ་པ་ད། ཨ་ལེ། ག་རེ་ཡིན་ན་ཧ་མ། དེ་སང་དེ་རེད་ད། ཐུགས་རྗེ་གནང་། ཚང་མ་སྐུ་བཞུགས་གནང་རོགས་གནང་། དེ་རིང་འདི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་མི་མང་པོ་ཅིག་གིས་འགན་འཁུར་ཆེན་པོའི་ཐོག་ནས་ད་རེས་སྐབས་13པའི་ས་གནས་བོད་ཀྱི་གཞོན་ནུའི་འོས་བསྡུ་འགན་འཁུར་ཆེན་པོའི་ཐོག་ནས་འོས་འཕེན་ག་ཕེབས་པ་དེ་ལ་ཡང་ངས་དེ་ས་གནས་གཞོན་ནུའི་སྐུ་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་འོས་གཞི་འོས་འདི་གཙོ་སྐྱོང་ལ་ཨ་ནི་དབུས་རྒྱུན་ཟུར་པའི་ཚོགས་གཙོ་ཟུར་པ་སྐུ་དྲུང་སྐལ་བཟང་ཕུན་ཚོགས་ལགས་དང་། དབུས་རྒྱུན་ཟུར་པ་རྣམ་རྒྱལ་ཤཱསྟྲི་ལགས། ཁྱེད་རང་གཉིས་གདན་ཞུ་ངང་ཕེབས་རོགས་གནང་ཞུ་གི་ཡིན། ད་ལྟ་ཁོ་རང་གཉིས་ང་ཚོའི་ས་གནས་རྒྱུན་ལས་ཚང་མས་ཨ་ནི་ད་རིང་འོས་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཕྱག་རོགས་གནང་རོགས་གྱིས་ཞེས་འབོད་སྐུལ་ཞུས་པ་གཞི་བཟུང་གིས་ཨ་ནི་ཐུགས་ཁུར་ཆེན་པོ་དང་འགན་ཆེན་པོ་བཞེས་བྱས་ཨ་ནི་ས་གནས་ཕེབས་གནང་པ་དེ་ལ་ཡང་མི་མང་ཚང་མས་ཐུགས་རྗེ་ཆེ་ཞུ་རོགས་གནང་། དེ་ནས་ད་ངས་སྐད་ཆ་བཤད་མ་དགོས་པའི་ཐོག་ནས་ད་ལྟ་འོས་ཤོག་ག་ཚོད་ཡོད་པ་དེ་ད་ལྟ་སིལ་བརྒྱབ་བྱས་ད་ལྟ་དངོས་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་ངས་ད་ལྟ་འོས་བསྡུའི་འགན་འཛིན་རྣམ་པ་གཉིས་ལ་ཡང་མི་མང་མདུན་རྩིས་ཕུལ་གྱི་ཡིན། ཨ་ནི་འོས་སྒམ་དེ་གའི་ཆ་ཚང་སྟོང་པ་སྟོང་རྐྱང་རེད། མི་མང་གིས་གཟིགས་ཀྱི་ཡོད་རེད། འདིའི་ཆེད་ལ་ངས་ད་སྡིངས་ཆ་འདི་ད་རིང་འོས་བསྡུའི་གཙོ་སྐྱོང་རྣམ་པ་གཉིས་ལ་ཡང་ཕུལ་གྱི་ཡིན། ཐུགས་རྗེ་ཆེ་གནང་། དབུས་རྒྱུན་ཟུར་པ་རྣམ་རྒྱལ་ཤཱསྟྲི་ལགས་མཆོག་དང་ང་ལ་ཡང་འབོད་སྐུལ་ཞུས་པ་གཞིར་བཟུང་གིས་ད་རིང་འདིར་བཅར་ཡོད། རྣམ་པ་ཚོ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་སྐོར་རེད། ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུའི་ལས་དོན་སྐོར་རེད། ལྷག་པར་དུ་ཉེ་ལམ་གྱི་བྱུང་བའི་གནད་དོན་སྐོར་ལ་ཡང་ང་ཚོས་གསལ་བཤད་དང་འགྲེལ་བཤད་གང་ཡང་ཞུ་གི་མེད། ཚང་མས་མཁྱེན་གསལ་རེད། ཞེ་དྲག་གི་གནས་ཚུལ་བཟང་ང་ཅིག་དང་། རང་སྐྱིད་མི་སྨོན་གྱི་གནས་ཚུལ་ཅིག་དང་སུས་བལྟས་ཀྱང་སྤོབས་པ་བྱེད་འོས་གནས་ཚུལ་ཅིག་ད་ལམ་ཉེ་ཆར་ང་ཚོ་འདིར་བཅར་བྱས། ས་གནས་གཞོན་ནུའི་རྒྱུན་ལས་རྣམ་པ་ལ་ཡང་ཁ་སང་ཚང་འཛོམས་ཞུས་རྗེས་གནད་དོན་དེ་ཚོའི་སྐོར་ལ་ཡང་བགྲོ་གླེང་མཐིལ་ཕྱིན་པ་ཞུས་པ་ཡིན། གནད་དོན་རེ་རེའི་ཐོག་ལ་ཡང་། ཚིག་གི་གནད་དོན་རེད། དོན་གྱི་གནད་དོན་ལ་ཡང་ཞུས་བྱས་ང་ཚོས་གཏན་འབེབས་ཞུས་པའི་དེ་རིང་འོས་བསྡུའི་ལས་རིམ་འགྲོ་སྟངས་སྐོར་ལ་ཡང་ཐག་གཅོད་ཅིག་ཞུས་ཡོད། འདི་མར་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོའི་ངོས་ནས་ད་རིང་དེ་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཕེབས་པ་འདི་ཤིན་ཏུ་ནས་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས་ཞུ་ཡས་ཀྱི་ཡིན། ལས་རིམ་འདི་མཇུག་རྫོགས་མ་བྱུང་བར་དུ་ལ་ཡང་རྣམ་པ་ཚོ་ཞེ་དྲག་གི་ད་ལྟ་ཐུགས་འགན་བཞེས་པ་ནང་བཞིན་གྱི་ཚང་མས་ཐུགས་འགན་ཡག་པོ་བཞེས་གནང་རོགས་གནང་། ཏན་ཏན་གྱི་གྲུབ་འབྲས་ཡག་པོ་ཅིག་དང་མཇུག་འབྲས་ཕུན་སུམ་ཚོགས་པ་བཀྲ་ཤིས་ལོ་ལེགས་ཅིག་ཡོང་བའི་ཡིད་ཆེས་ཞུ་གི་ཡོད་ཞུ་ཡས་ཡིན། ཁ་སང་ང་ཚོ་ས་གནས་རྒྱུན་ལས་དེ་11་ཡོད་པ་ནས་གཅིག་སྙུང་གཞིའི་རྐྱེན་པས་ཕེབས་ཐུབ་མི་འདུག་ཕེབས་མ་ཐུབ་པ་སོང་ཙང་ས་གནས་རྒྱུན་ལས་10་མཉམ་པོ་ལ་ཡང་ང་ཚོ་བགྲོ་གླེང་ཞུས་པ་ཡིན། ཐོག་མར་དེ་ལ་ཡང་ས་གནས་རྒྱུན་ལས་ཁོ་རང་ཚོ་10་པོའི་ནང་ཁུལ་ལ་ཡང་ཕྲན་བུ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བསམ་ཚུལ་མི་མཐུན་པ་དང་གནད་དོན་ཡོད་མིན་ལ་མ་ལྟོས་པའི་ཚང་མས་ཕྱར་གྲུ་མཉམ་འདེགས་རེད་བ། མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་རྒྱབ་སྐྱོར་དང་ཐག་གཅོད་ལ་ཡང་ཆ་ཤས་ལེན་པ་དེ་ཞེ་དྲག་གི་གཟི་བརྗིད་ཅིག་རེད་བསམ། ང་གཉིས་གཉིས་ངོས་ནས་ཡིན་ནའི་ཞེ་དྲག་གི་སྤོབས་པ་འདྲ་པོ་ཅིག་སྒྲིག་འཛུགས་འདི་སྤྱིར་བཏང་ང་རང་ཚོ་བོད་པའི་འཐབ་རྩོད་རེད། ལྷག་པར་དུ་སྒྲིག་འཛུགས་འདི་ཡིས་ཨ་ནི་དཀའ་ངལ་ཉག་ཕྲ་པོ་དང་ཛ་དྲག་ཡོད་པའི་སྐབས་ལ་སྤྱི་དོན་ཐོག་ལ་བསམ་གཞིག་བྱེད་ཐུབ་ཀྱི་ཡོད་པ་འདི་ང་རང་ཚོའི་གཟི་བརྗིད་རེད་ལ། ཡང་དགྲ་གི་ཕྱོགས་ནས་བལྟས་པ་ཡིན་ནའི་ཞེ་སྡང་སྐྱེ་དགོས་པའི་གནས་ཚུལ་བྱུང་སོང་། འདི་ངས་བོད་ས་གནས་རྒྱུན་ལས་ཚང་མ་ལ་ཡང་འདི་འདྲའི་ཕྱར་གྲུ་མཉམ་འདེགས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་གཅིག་ཡིན། ང་ཚོའི་དེ་དོན་ཚན་11་བྱུང་ཡོད་པ་དེ་ན་དོན་ཚན་དང་པོ་དེ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་དགོངས་དོན་ས་གནས་རྒྱུན་ལས་འོས་འདེམས་བྱེད་ཕྱོགས་དབུས་རྒྱུན་འོས་འདེམས་བྱེད་སྟངས་དང་གཅིག་པ་ཡིན། དང་པོ་དེ་བྱས། གཉིས་པ་དེ་ལ་ཡང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུའི་སྔར་ལམ་བཞིན་ས་གནས་རྒྱུན་ལས་11་དགོས་པ། ས་གནས་མང་ཚོགས་ཀྱིས་ཐད་ཀར་གསང་བའི་འོས་ཤོག་འཕངས་ནས་རྩེ་ཏོག་11་འོས་ཤོག་གྲངས་བཤེར་གྲུབ་ཐོ་བཞིན་འདེམས་ཐོན་བྱུང་བར་གསལ་བསྒྲགས་བྱ་རྒྱུ། སྔོན་མ་ཡིན་ན་དེ་ས་གནས་གཞོན་ནུའི་འོས་འདེམས་གནང་པའི་སྐབས་ལ་ཡང་འོས་འདེམས་གནང་སྟངས་དང་ད་རེས་ནས་ཏོག་ཙམ་ཁྱད་པར་ཅིག་ག་རེ་ཡོད་ཞུས་པ་ཡིན་ན། སྔོན་མ་ས་གནས་རྒྱུན་ལས་འདེམས་ཐོན་11་གནང་ཡས་ལ་ཡང་འོས་ཤོག་རིམ་པ། སྡིངས་ཆའི་གཡས་གཡོན་ལ་མ་བཞུགས་རོགས་གནང་། སྡིངས་ཆའི་གཡས་གཡོན་ལ་འོས་ཤོག་བླུགས་པ་དང་སྡིངས་ཆའི་གཡས་གཡོན་གྱི་དེ་བ་ལ་ཡང་བཀའ་མོལ་གནང་བྱས་མ་བཞུགས་རོགས་གནང་། རྣམ་པ་ཚོ་ལྷོད་ལྷོད་བྱས་མར་འོས་ཤོག་འདི་གས་བཞེས་གནང་བྱས་མར་ས་གནས་སོ་སོའི་བཞུགས་ས་ལ་ཕེབས། ཨ་ནི་འོས་ཤོག་འདི་གས་བརྒྱངས་བྱས་ཡར་བླུགས་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ཞེ་དྲག་ཡག་པོ་འདུག་འདུག་ད། འོས་ཤོག་ལྗང་ཁུ་དེ་འདྲ་བླུགས་མ་གནང་རོགས་གནང་ཟེར་ངས་ཡང་སེ་ཡང་སེ་ཞུ་གི་ཡོད། འོས་ཤོག་ལྗང་ཁུ་10་ནང་ལོགས་ལ་ཡང་ད་ང་རང་ཚོ་འདིར་ཕེབས་པའི་ནང་ཁུལ་ནས་ཡང་འོས་ཤོག་མ་བཞེས་པ་དང་འོས་ཤོག་མ་རག་པ་དེ་གའི་ལམ་སང་གང་མགྱོགས་མགྱོགས་ཕེབས་རོགས་གནང་། ཨ་ནི་བུད་མེད་ཚོགས་པའི་ས་གནས་བུད་མེད་རྒྱུན་ལས་དེ་འོས་སྒམ་གྱི་བདག་པོ་སྐྱོན་གནང་མཁན་དེ་འོས་སྒམ་རང་གི་འཁྲིས་ལ་བཞུགས་རོགས་གནང་། འོས་སྒམ་ནང་ལ་བཞུགས་པ་ཙམ་དུ་མ་ཟད་འོས་སྒམ་ནང་ལ་ཡང་མི་གཞན་པས་ལག་པ་བརྒྱུད་པ་དང་མི་གཞན་པས་དེ་ལ་ཐེ་བྱུས་བྱས་པ་རྩ་བ་ཉིད་ནས་གནང་མ་བཅུག་རོགས་གནང་ཞུ་ཡས་ཡིན། གང་ལྟར་ང་རང་ཚོའི་ནང་ལོགས་ལ་ཡང་འོས་ཤོག་མ་བཞེས་མཁན་ཡོད་ན་ཡང་ཡར་ཕེབས་རོགས་གནང་། ཕེབས་རོགས་གནང་། ད་དེ་ནས་སྐར་མ་5འི་ནང་ལོགས་ལ་ཡང་། ཐང་གི་མེད་པ་བཅས་དེ་རིང་ཟས་བཅད་རང་བྱས་ནས་བཞུགས་སོང་། ཐུགས་རྗེ་ཆེ། ད་དེ་སྤྱི་པའི་ལས་ཀ་ལ་ཡང་འགན་ག་རེ་བཞེས་ཀྱི་ཡོད་མེད་ཀྱི་རྟགས་མཚན་ཅིག་རེད། བྱས་ཙང་འདི་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། འོས་བསྡུ་གྲུབ་འབྲས་གསལ་བསྒྲགས་མ་ཞུས་གོང་ལ་ཡང་ད་རེས་འོས་ཤོག་གི་གྲངས་ཀ་དང་འོས་ཤོག་བླུག་མཁན་ག་ཚོད་དེ་ཕེབས་ཡོད་པ་འདི་གས་ཀྱི་སྡོམ་འདི་ཨ་ལས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་འོས་ཤོག་གྲངས་ཀ་1500་པར་བརྒྱབ་ཡོད། འདིའི་ནང་ནས་འོས་ཤོག་འཕེན་པ་འདི། འོས་ཤོག་གང་ལྟར་འཕེན་མ་འཕེན་པ་བཅས་ང་ཚོའི་རྩ་ལ་ཡང་ཤོག་བུ་ལྷག་པ་དེ་492་ལྷག་བཞག་བྱས་ཙང་ད་རིང་ནས་འོས་འཕེན་མཁན་ནང་ལ་ཡང་1098་འོས་ཤོག་བླུགས་གནང་བཞག་ད་འདི་ཕལ་ཆེར་ནིའུ་ཡོག་གི་ས་གནས་གཞོན་ནུའི་གི་འོས་བསྡུའི་ནང་ལ་ཡང་ཕལ་ཆེར་ཟིན་ཐོ་གསར་པ་ཅིག་རེད། བྱས་ཙང་འདི་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སྤྱི་བཏང་འོས་ཤོག་གྲངས་བཤེར་བྱས་པའི་སྐབས་ལ་ཡང་ཅིག་འོས་ཤོག་རང་རྩིས་མེད་འཕྲོ་བརླག་ཕྱིན་པ་ཅི་ཡང་བྱུང་མི་འདུག་ ཡིན་ན་ཡང་མཚན་བཀོད་པའི་སྐབས་ལ་ཡང་མཚན་གསལ་ལ་མ་གསལ་ལ་དང་འདི་བ་ཡང་ཏོག་ཙམ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བློ་བདེ་པོ་མེད་པ་ཟེར་ནའི་རེད། གང་ལྟར་ང་ཚོས་ངོ་སྤྲོད་མ་ཐུབ་པ་ཁོ་རང་ཚོ་གྲངས་བཤེར་གནང་མཁན་ཚོ་དེ་འདྲས་རེ་ཟུང་གཉིས་ཙམ་བྱུང་སོང་། གཞན་མ་གཏོགས་ཆ་ཚང་འོས་ཤོག་རྦད་དེ་རྩིས་མེད་ད་རེས་ཅི་ཡང་ཕྱིན་མ་སོང་། ཡིན་ན་ཡང་སུས་ནོར་བ་ཡིན་ན་ཚོགས་གཙོ་དྲུང་ཆེ་ཚོགས་གཞོན་གྱི་འོས་ཤོག་བཞི་འདི་ནང་ལ་ཡང་འཕེན་བཞག་ད་འདི་རྗེས་མའི་འོས་ཤོག་ནང་ལ་ཁོ་རང་ཚོ་གི་ཀ་ལ་དེ་བརླག་ཚར་བ་རེད། ཨ་ནི་ད་ང་ཚོ་འོས་ཤོག་གྲངས་ཀ་དེ་འདྲ་རྩེ་བཏོག་རྒྱག་ཡས་དེ་རྩ་བའི་མི་ཕལ་ཆེར་འོས་ཤོག་བླུགས་པ་རང་མི་ཕལ་ཆེར་100སྐོར་གཅིག་མཚན་འདུག་ཅེས་འབྱོར་ཡོང་གི་འདུག་དེའི་ནང་ནས་ད་མང་ཆེ་22དེ་འོས་ཀྱི་འབོར་ཆེན་པོ་འདུག་ཚོགས་ཆུང་གང་ག་ནང་ལ། ཨ་ནི་ཚོགས་ཆུང་སོ་སོའི་ནང་ལ་ཡང་འོས་ཤོག་གཅིག་བཞི་ལྔ་ལས་མང་ང་ག་བཞི་ལྔ་ལས་ཉུང་ང་ཡོད་ཅོག་རེད་བ། དེ་གས་ང་ཚོས་ཐོན་ན་ཁྱི་མེད། ཚོགས་ཆུང་སོ་སོའི་ནང་ལ་ཡང་ཁ་ཤས་ལ་ཡང་འོས་ཤོག་གཉིས་གསུམ་བཞི་གཅིག་དེ་འདྲས་བྱས་པ་མང་པོ་འདུག་འདི་ཚོ་ཡིན་ནའི་མཚན་གང་ལྟར་ཚོགས་ཆུང་སོ་སོ་ནང་ལ་མ་འདྲ་མ་འདྲ་འདུག་ང་ཚོ་འདི་ནང་ལ་ཡང་ཕྱོགས་བསྡོམས་བྱས་པས་ན་ཁོ་གྲངས་ཀ་མང་རུ་མ་གཏོགས་ཅིག་གི་ཡ་རྩེ་བཏོག་ནང་ལ་ཡང་སླེབས་ཡས་ཀྱི་རེ་བ་ཟེར་ཡ་མི་འདུག་ཡིན་ན་ཡང་འོས་ཤོག་ཁ་གྲངས་ག་ཚོད་ཚོགས་ཆུང་སོ་སོར་འོས་ཤོག་ཁ་གྲངས་ག་ཚོད་བླུགས་ཡོད་པ་དང་སྡོམ་ག་ཚོད་ཡིན་པ་དང་ཕྱོགས་བསྡོམས་ཆ་ཚང་ག་རེ་བྱས་པ་དེ་གྲངས་བཤེར་བྱེད་མཁན་གསུམ་གྱིས་མཚན་རྟགས་བྱས་འོས་ཤོག་གི་གྲངས་ཀ་བྱས་འོས་ཤོག་བྱས་དེ་ང་ཚོ་སྡོམ་རྒྱག་པ་བྱས་ཆ་ཚང་ཕ་གིར་ལོགས་ཀ་བཟོས་ནས་སྤྱི་འཐུས་ཚོགས་ག་ས་ཁོངས་དང་ས་གནས་གཞོན་ནུའི་རྒྱུན་ལས་ཚོ་ལ་ཡང་ཕུལ་ཡས་ཡིན། བྱས་ཙང་འདི་ང་ཚོས་ད་ག་སོག་རེད་འོས་ཤོག་དྲང་པོ་དང་ཅིག་འདི་ནང་ལ་ཡང་ཅིག་ལབ་རྒྱུ་གླེང་རྒྱུ་མ་ཡོང་བའི་ཆེད་དུ་ང་ཚོས་གང་གཙང་གཙང་ཞུས་པའི་གི་གནས་སྟངས་འདི་འདུག་ཟིན། ད་དེ་ནས་རྣམ་པ་ཚོ་འོས་ཤོག་གི་གྲུབ་འབྲས་འདི་སྒུག་བཞུགས་ཡོད་རེད། བྱས་ཙང་འོས་ཤོག་གྲུབ་འབྲས་འདི་མར་གསལ་བསྒྲགས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ད་ལྟ་ང་ཚོའི་ཐོའི་ནང་ལ་ཡང་རྩེ་བཏོག་བྱས་པའི་ནང་ལ་ཡང་མི་22། མི་22ཀྱི་འོས་ཤོག་འདི་ཚོ་ཚོགས་ཆུང་སོ་སོའི་ནང་ལ་ཡང་ཉུང་ཤོས་དེ་20ཡོད་པ་དེ་གས་འདི་ང་ཚོའི་ཐོ་འདི་ནང་འཁེལ་ཡོད། བྱས་ནས་ད་རྩེ་བཏོག་བརྒྱབ་ཡོང་དུས་ཙང་ནས་ཕལ་ཆེར་11ནས་ཡར་ཞུ་གི་ཡིན། 11ནས་ཨ་ནི་ཡར་དང་པོ་བྱས་ཡར་འགྲོ་གི་འདི་བྱས་ན་རྣམ་པ་ཚོ་དེ་གསན་ཡས་ལ་ཡར་སྤྲོ་ཡོང་གི་རེད། 11པ་དེ་ཡེ་ཤེས་རྡོ་རྗེ་འོས་ཤོག་གྲངས་410། དེ་ནས་10པ་དེ་དགོངས་དག་ད་སླེབས། སྒོར་སྒོ་བསྟན་དབྱངས་རེད་བ། སྒོར་སྒོ་བསྟན་དབྱངས་ལགས་ལ་ཡང་འོས་ཤོག་435། དེ་ནས་དགུ་པ་དེ་ཀུན་དགའ་ནོར་བུ། ཀུན་དགའ་ནོར་བུ་ལགས་ལ་ཡང་འོས་ཤོག་གྲངས་439། དེ་ནས་བརྒྱད་པ་དེ་འདི་རེད་ཤག་སངས་རྒྱས་བཀྲ་ཤིས། སངས་རྒྱས་བཀྲ་ཤིས་ལ་ཡང་འོས་ཤོག་གྲངས་455། དེ་ནས་བདུན་པ། བདུན་པ་འོས་ཤོག་གྲངས་483ཐོབ་པ་དེ་བསོད་ནམས་ཚེ་རིང་། དྲུག་པ་འོས་ཤོག་གྲངས་494ཐོབ་པ་དེ་བསྟན་འཛིན་པ་སངས་ལགས། དེ་ནས་ལྔ་པ་འོས་ཤོག་གྲངས་531ཐོབ་པ་དེ་བསོད་ནམས་ཆོས་འཛོམས་ལགས། དེ་ནས་འོས་ཤོག་བཞི་པ། བཞི་པ་འོས་ཤོག་གྲངས་534ཐོབ་པ་དེ་ནོར་བུ་བསམ་གྲུབ་ལགས། དེ་ནས་གསུམ་པ། ད་ལས་མཐོང་གི་ཟེར་མི་འདུག་ཨ། གསུམ་པ་འོས་ཤོག་གྲངས་535ཐོབ་པ་དེ་བསྟན་འཛིན་གྲགས་ལྡན་ལགས། དེ་ནས་གཉིས་པ་འོས་ཤོག་གྲངས་541ཐོབ་པ་དེ་ངག་དབང་དཔལ་ལྡན་ལགས། དེ་ནས་འོས་ཤོག་གྲངས་569ཐོབ་པ་དང་པོ། འཇམ་དཔལ་བསྟན་འཛིན་ལགས། བྱས་ནས་འོས་ཤོག་མི་གྲངས་11དེ་འདུག་ཟིན་ཡིན། ད་དེ་ནས་གལ་སྲིད་ཁོང་རྣམ་པའི་ནང་ནས་ཨ་ལེ་གསན་གནང་ཨ། གསན་གནང་ཨ། ཁོང་རྣམ་པའི་ནང་ནས་གནང་འདོད་མེད་པར་དགོངས་པ་ཞུ་མཁན་དང་དེ་འདྲས་བྱུང་བ་ཡིན་ན། ད་དེ་སོ་སོས་ཡང་གཞོན་ནུ་ལྷན་ཚོགས་ཀྱི་འོས་བསྡུ་འགྲོ་སྟངས་ནང་ལ་ཡང་ཅིག་སོ་སོའི་འདོད་པ་མེད་པ་ཡིན་ན་དགོངས་པ་ཞུ་ཡས་ཀྱི་ཅིག་གནས་སྟངས་ཅིག་ཡོད་རེད། དེ་ཡིན་ཙང་ང་ཚོའི་སྒུག་སྡོད་ནང་ལ་ཡང་མི་གསུམ་ཅིག་ཡོད། འདི་ད་ལྟ་གསལ་བསྒྲགས་དམིགས་བསལ་གྱིས་ཞུ་གི་མེད། ཨ་ནི་གལ་སྲིད་དུ་བ་དགོངས་པ་ཞུས་པ་ཡིན་ན་ཨ་ནི་གོ་ཐོག་སུ་སུ་ཡིན་པ་འདི་རྗེས་ལ་མར་ང་ཚོ་གསལ་བསྒྲགས་ཞུ་གི་ཡིན། དེ་ནས་ད་ལྟ་ང་ཚོའི་མཚན་བོས་པ་འདི་གས་འདི་ཡར་ཕེབས་རོགས་གནང་། ངག་དབང་། འཇམ་དཔལ་བསྟན་འཛིན་ལགས། ངག་དབང་དཔལ་ལྡན་ལགས། བསྟན་འཛིན་དར་རྒྱས་ལགས། ནོར་བུ་བསམ་གྲུབ་ལགས། བསོད་ནམས་ཆོས་འཛོམས། བསྟན་འཛིན་པ་སངས། བསོད་ནམས་ཚེ་རིང་། སངས་རྒྱས་བཀྲ་ཤིས། ཀུན་དགའ་ནོར་བུ། འབྲོག་དགེ་ཚེ་བརྟན་དབྱངས། ཁོང་རྣམ་པ་11ཡར་ཕེབས་རོགས་གནང་། ཨ་ནི་11པ་ཡེ་ཤེས་རྡོ་རྗེ་ལགས། ད་ཁོ་རང་ཚོ་ད་ལྟ་དམ་འབུལ་འདི་ད་ལྟ་ཞུ་གི་མེད། མི་11དེ་ཡར་ཆ་ཚང་ཕེབས་འདུག་གས། ད་དེ་ནས་ང་ཚོའི་འོས་བསྡུ་ལ་ཡ་ཕྱག་རོགས་གནང་མཁན་འཇམ་དཔལ་ལགས། ད་གིན་ང་ཚོ་འོས་བསྡུ་ཕྱག་རོགས་གནང་མཁན་རེད། ད་ཁོ་རང་རྒྱུན་ལས་ཀྱི་ནང་ལ་ཡ་འདེམས་ཐོན་བྱུང་བ་ཡིན་ཙང་ད་ང་ཚོའི་འོས་བསྡུ་ལས་ཀའི་ནང་ལ་ཞུགས་ན་འགྲིག་གི་ཡོད་མ་རེད། བྱས་ཙང་ཁོ་རང་ལ་ཡ་ཐུགས་རྗེ་ཆེ་ཞུས་ནས་ང་ཚོ་འོས་བསྡུ་ལས་ཀའི་གི་ཕྱག་རོགས་གནང་མཁན་ནང་ནས་ཕར་ཕྱིར་འཐེན་གནང་རོགས་གནང་ཞུ་གི་ཡིན། ད་ལྟ་ང་ཚོའི་འོས་བསྡུ་འགན་འཛིན་གཅིག་གི་ག་ས་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཁོ་ཚོ་ཡར་ཁྲིད་ནས་ཁོ་རང་ཚོ་ཡ་གའི་ཁང་པ་ཡི་གི་ནང་ལོགས་ཕེབས། སྐར་མ་ཆུ་ཚོད་ཕྱེད་ཀའི་ནང་རྣམ་པ་ཚོ་ཐག་ཆོད་ནས་ང་ཚོ་ལ་ཡ་ཐོ་གཞུང་གནང་རོགས་གནང་། ཨ་ནི་མར་ཐོ་གཞུང་མར་གསལ་བསྒྲགས་བྱས། ཨ་ནི་ཚོགས་གཙོ། ཚོགས་གཞོན་དྲུང་ཆེ་འདི་གསུམ་འོས་འདེམས་བྱེད་ཀྱི། ཨ་ནི་རྣམ་པ་ཚང་མ་གིས་རྒྱབ་སྐྱོར་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།